བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཚང་མ་བདེ་པོ་བདེ་རྐྱང་ཡིན། ད་རེས་གཟའ་ཉི་མ་གུང་སེང་རེད། གཟའ་ཉི་མ་ང་ཚོ་ད་ཕྱི་ལོགས་ལ་ལྟད་མོ་ལྟ་བར་འགྲོ་ཡ་ཡིན། སྨན་པ་ང་གཉིས་བྱས། ཨ་ནི་ཨ་མ་དང་བསྟན་འཛིན་དབྱངས་སྒྲོན། ལྟད་མོ་གསར་པ་སླེབས་འདུག་འོ་དེ་ལྟ་བར་འགྲོ་ཡ་ཡིན་འདུག་པཱ་ལགས་ནང་བསྡད་ཡོད་རེད། ང་ཚོ་ད་རིང་ཨེག་ཝི་ལེན་ལྟ་བར་འགྲོ་ཡ་ཡིན། ཨ་མ་དབྱངས་སྒྲོན། ག་འདི། ཨ་ལས་ཚང་མ་མཉམ་དུ་ཊི་ཊི་དང་ཟེར་མེད། सिंगल, सिंगल कर दो। कितना है? सिंगल का कितना है? डबल का कितना है? सिंगल कर दो। འདི་ལེན་པས་ཁོ་འདི། འདི་ག་རེ་ཕི་ལེ་ཝར་རེད། མིན་ཊི་ཅོག་ལེ་ཊི། དབྱངས་སྒྲོན་ལ། སྤེན་པ་པཱ་ལགས་ཡོད་ཡ། སྤོ་བོ་གི། ཞོགས་ཀས་སྒོར་མོ་1000་སྤྲད་ས་རྙེད་པ་ཟེར། ད་ངོ་ཏག་ཏག་ཟེར་ཟེར་ཡ། ཕ་གི་ལ་བར་གར་ཟ། ད་དེ་འཁྱག་པ་མངར་མོ་ཟ། ཞོགས་ཀས་སྤོ་བོ་སྒོར་མོ་1000་སྤྲད་ས། མེད། གོ་རེ། སྤེན་པ་KFC, PFC ཉོ་བ་འགྲོ་ཟེར། ག་ཉོས་སྤེན་པ། ཨ་ལས་KFC པཱ་ལགས་འོ་དེ་དགའ་བོ་ཡོད་རེད། པཱ་ལགས་ལྟད་མོ་དེ་རག་མེད་ར། འོ་དེ་རྙེད་པ་ཁྱེར་འགྲོ་KFC། ཨ་མ་ཁོ་གཉིས་ལ་ཨོ་ཊོ་ཞིག་རག་ཁྱེད་རང་གཉིས་ཨོ་ཊོ་ནང་ལྷོད་ལྷོད་བྱེད་རྒྱུ་ལོ། ང་རང་གཉིས་སྦག་སྦག་ལེའོ། ཨོ་ད་ང་ཚོ་ནང་ལོག་དེ། ཨ་ནི་ད་རེས་གནམ་གཤིས་ཡག་པོ་བསྟན་སོང་། ཞོགས་པ་ཆུ་ཚོད་5་འོ་ནམ་མ་ལངས་གོང་ནས་ཆར་པ་བབས་དེ་ད། ཆུ་ཚོད་དང་པོ་སོ་དུ་དང་པོ་ཡིན་ན་12་སོ་དུ་ད་ཆར་པ་བབས་དེ་ས། ང་ཚོ་དཔེ་ཆ་ལྟ་ཡ་ཏག་ཏག་ཆར་པ་བཏང་སོང་། ཨོ། ང་ཚོ་ལྟད་མོ་དེ་ཆུ་ཚོད་3་པ་ནས་ར། ཨ་ནི་ཆུ་ཚོད་2་པ་ཟེར་བ་ཆར་པ་ཆད་སོང་དུ་ར། ཏག་ཏག་ཐོན་ཡིན་ད་ང་ཚོ། ཨ་ནི་རྗེས་ཟིན། ད་ད་ལྟ་བུ་གནམ་གཤིས་ཡག་པོ་དེ་ད་ལྟ་ཆུ་ཚོད་6་པ་ཟིན་འགྲོ་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་ད་རིང་ང་ཚོ་ནོར་བུ་གླིང་ག་འགྲོ་དེ་ད་རིང་6་པ་ཚེས་4། ཨ་ནི་སློབ་གྲྭ་གུང་སེང་ར། གནམ་གཤིས་ད་ཆར་པ་ཞོགས་ཀས་ཆར་པ་བབས་ཀྱི་འདུག་ར། ད་ལྟ་ཡང་ཆར་པ་སིབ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 ་བབས་ཡོང་གི་འདུག་ཡིན་ནའི་ང་ཚོ་སླེབས་བཞག་ཡིན་པ་དེ། ང་ཚོ་ད་རིང་གུང་སེང་རེད། དབྱངས་སྒྲོན། ད་རིང་ང་ཚོ་འཆམ་འཆམ་སླེབས་ཡིན། དབྱངས་སྒྲོན་དང་ང་གཉིས་སློབ་གྲྭ་གུང་སེང་ར། ཨ་ནི་པཱ་ལགས་དང་སྤེན་པ་བྱས། ཨ་ནི་ཨ་མ་བྱས། ང་ཚང་མ། དབྱངས་སྒྲོན་པར་རྒྱག་ལ། སྤེན་པ་ཡི་པཱ་ལགས་ལ་དེ་ངེད་ཀྱི་གཞས་དང་པོ་དེ་བཟོས་ས་འདི་རེད་ལབ་ནས་ཡ། འོ་དེ་དུས་ཁྱོད་ཆུང་ཆུང་རེད་ར། སྔོན་འགྲོ་ག་ཚོད་གསུམ་པ་རེད། སྔོན་འགྲོ་གསུམ་པ་རེད། འོ་དེ་དུས། ཨེ་ཡོང་ཡོང་ཡོང་ལ་ངུ་ཡིན་པ་ང་དེ། བརྙན་ཐུང་ལེན་དེར་ད་ར་གཞས་དང་པོ་དེ། འདི་བདེ་རོ་མ་ཕྱིན་འདི་ཁྲིད་ནས་ར། གནམ་གཤིས་དེ་ཉི་མ་ཤར་ངེས་འགྲོ་ཡང་ཆར་པ་བབས་ངེས་འགྲོ་ཁྱད་མཚར་ཞིག་འདུག་གནམ་གཤིས། རེ་ཤོས་ཀྱི་སྔོན་མ་བརྙན་ཐུང་བཟོ་ས་དེ་ཕ་གི་དེ་རེད་ཤག་རེད་ཨོ་ཕ་གི་ལ་ཡོད། དེ་དབྱངས་སྒྲོན་ཁ་པར་ཆུ་ནང་ཚར་ཡོད་ད། ཡ་ད་ང་ཚོ་དགོན་པ་ནང་ལོགས་ལ་གཅིག་འཛུལ་མཆོད་མཇལ་བྱས་ཡིན། ད་དགོན་པ་ནང་ལོགས་ལ་མཆོད་མཇལ་ཅིག་བྱས། ད་ཕྱི་ལོགས་ལ་སྐོར་ར་ཅིག་རྒྱག་གནམ་གཤིས་ད་ཡང་ཆར་པ་བབས་མི་འདུག་ད་ལྟ་ཡང་། ཞོགས་པ་ནི་གནམ་གཤིས་ཡག་པོ་བསྟན་སོང་ར། ཨ་ནི་ཕྱི་ལོགས་ཅིག་ཐོན་ག་ཕྱིན་པ། ཡང་ཆར་པ་སིབ་སིབ་རོ་ཞིག་བབས་སོང་། ད་ང་ཚོ་འགྲེམས་སྟོན་ཁང་ལ། ནོར་བུ་གླིང་ག་གི་འགྲེམས་སྟོན་ཁང་ཆུང་ཆུང་ཞིག་དང་། ཡང་སྤྲུལ་འགྲེལ་བཤད་ཀྱི། ཨ་ལས། པཱ་ལགས་སྔོན་མ་རྟ་བཏང་མྱོང་ཡོད། རྟ་བཏང་མྱོང་ཡོད། རྟ། རྟ། རྟ་ཨོ། རྟ་འདི་ཞེ་པོ་བྱེད་ཀྱི་མེད། ཨ་ལས། ཞེ་པོ་བྱེད་ཐུབ་ཀྱི་མེད། ངས་ང་ཚོ་དུས་རྟ་གཏོང་མི་བྱེད་རག་མ་སོང་ཨ། ཨ་ལས། ཕ་དེ་ཁྲོམ་སྟོན་དེ་ཡིན་ས་ར། ཁྲོམ་སྟོན་དེ། ག་རེ་ཉོས་ཡིན་པ་ལ། དངོས་གནས་གཟི་ཅིག་ཉོ། གཟི་ཉོས་ཡིན་ས། འོད་ཟེར་གྱི་གཟི་གཉིས་ལོང་བཏང་དགོས། དེ་ནི་མུ་ཏིག་དེ་བང་དེ་འདུག་མུ་ཏིག་འདུག་ཕི། མུ་ཏིག་འདུག་མུ་ཏིག་དེ་མ་རག་འདུག་ཁོང་ཚོ། ཁ་སང་ང་གཟི་དང་མུ་ཏིག་གཉིས་ལམ་བཏང་ར་པཱ་ལགས་གཟི་དང་མུ་ཏིག་ཉོས་ཡིན་ལ་ས། དེང་སང་ཟམ་པ་དར་སོ་དཔེ་དང་ཟམ་པ། ཨ་དེ་འདི་ཡིན་ས་རེད། ལྷ་ས་རེད་ཤག་ལྷ་ས། ལྷ་ས། ལྷ་ས་ལ་ད། སྐུ་དྲག་རིགས་ཚང་མ་དེ་བསྡད་ཤག་རྗེ་བཙུན་མི་ལ་རས་པ། ཚེ་གཅིག་ལུས་གཅིག་ཁོ་སངས་རྒྱས་ར། འདི་ཕྱག་གི་འདི་ཕྱག་ཡོལ་མོ་ཕྱག་དྲུག་པ་ར་འདི། དེ་རྗེ་བཙུན་མི་ལ་ས་ལ་རྒྱས་ཏེ་འདུག་ཕྱི་ལོགས་ལས་ར་སི་སང་ཞིག་ནང་ལོགས་ལ་ཁང་པ་ཆུང་ཆུང་འདུག་ཡ། འདི་འགྲེམས་སྟོན་ཁང་ནང་ལོགས་དེ། དབུགས་དགའ་འགྲོ་ཞིག་ཟེར་ཡ། འོ་དེ་ད་དེ་ཆར་པ་དཔེ་ཐང་ར་གནམ་གཤིས་དཔེ་སྐྱིད་པོ་འདུག་དཔེ་བསིལ་པོ་འདུག་གནམ་གཤིས། ད་ང་ཚོ་དེ་ནས་ཡ་སྐོར་ར་ཅིག་རྒྱག་ག་འགྲོ་ཡ། གར་ལྟ་འདོད་ཡ་འདི། གར་འདོད་འདི་ན། ཆུ་མཐོང་ཡ་མི་འདུག་མ་རེད་ཡ་མ་རེད། ནང་དུ་ད་སིབ་མང་སིབ་སིབ་ལ་གུ་གུ་བ་མི་ན། འབུ་ཡིན་གྱི་ད། དེ་མ་ཆུ་དེ་མི་འདུག་ཆུ་དེ་མ་ཆུ་ཡོད། ཉ་མང་པོ་འདུག་པ་ལ། ཉ་མང་པོ་ཞིག་འདུག་འདུག་ད་ཁ་ཤས་འདུག་ད་མང་རུ་མང་རུ་འདུག་ད་ཉ་ཚང་མ་ཚུར་སླེབས་འདུག་སྙིང་རྗེ། ཁོ་ཚོ་ཁ་ལག་དུས་ཚོད་ཅིག་སྤྲད་ཀྱི་འདུག་ཁོ་ཚོ་དུས་ཚོད་ཏག་ཏག་སྤྲད་ཀྱི། ཏག་ཏག་སྤྲད་ཀྱི། དེ་གང་བྱུང་མང་བྱུང་སྤྲད་ན་ཡང་ན་ཤི་ཉེན་ཁ་ཡོད་ར། མང་བྱུང་སྤྲད་ཐུབ་ཀྱི་མེད། ད་སྐྱིད་མདོག་དཔེ་ཆ་བཞག་གནམ་གཤིས། གནམ་གཤིས་དཔེ་སྐྱིད་པོ་འདུག་སྐྱིད་པ་ལ། བསྡད་ས་མི་འདུག་ས་རློན་པ་རེད་ཤག་ད་ཆར་པ་བབས་ར་ད་གི། ད་ང་ཚོ་དེ་ནས་མར་འགྲོ། མ་གི་ལ་ཇ་ཁང་དེ་ལ་ཇ་ཅིག་བཏུང་། པཱ་ལགས་ཁ་སྐོམ་ཡོད་ཀྱི་རེད་ད་ཡ། པཱ་ལགས་ཐབས་ཟད་ཇ་བཏུང་གི་ར་ཡ། ཁ་སྐོམ་ཡོད་རེད་པཱ་ལགས། ཉ་ད་ང་ཚོ་ཁོ་རང་གཉིས་དེ་ངང་ལག་གི་banana smoothie། ཞིམ་པོ་ཟེར་རེད། ཞིམ་པོ་འདུག་ལ། ཡང་དེ་ག་འདྲས་འདུག་བྲོ་བ། ཁྱོད་སུས་བཏུང་ཡ་དེ། ཨ་མ་དང་པཱ་ལགས་ཇ་བཏུང་རེད། ང་དེ། Ginger lemon honey tea། Carrot cake། ད་དབྱངས་སྒྲོན་གྱི་French fries ང་དེ་སླེབས་མ་སོང་ད། བེ་བི་ཆུང་ཆུང་གཉིས་བ་ན་ན་སི་མུ་དི་འཐུང་དེ་ངང་ལ་ཡོད་དེ། ངང་ལ་ཆུ་མངར་མོ་རེད། ག་ལེར། དེ་རིང་གནམ་གཤིས་ཡག་པོ་བསྟན་ས་པ་ལ། སྐྱིད་པོ་བྱུང་ཟེར། བསིལ་པོ་བྱུང་ས། གནམ་གཤིས། དང་པོ་གནམ་གཤིས་ཆར་པ་གཉིས་ཚ་ས་རེད་ཞིག་གནམ་གཤིས་གཉིས་ཚ། དང་པོ་མ་རེད། ཁ་སང་པ་ལ། དང་པོ་པ་ལ་འགྲོ་མེད་ང་ཚོ། ཁ་སང་ང་ཚོ་ལྟད་མོ་ལྟ་ག་འགྲོ་ར་པ་ལ་འགྲོ་ར་ཡ་མ་ར། ད་རིང་པ་ལ། ཨོ་ད་ང་ཚོ་ཕྱི་ལོགས་ལ་ཁ་ལག་ཅིག་ཟ་ག་འགྲོ་ཡིན། ཨོ་ཉེ་དུ་མ་གཡུག་ཁྱེར་ཤོག་ཧ་ཉེ་དུ་གཡུག་ག་ལ་བསྟན་འཛིན་ཡང་འགྲོ། ད་ང་ཚོ་ཁ་ལག་ཟ་ག་འགྲོ་ར་པ་ལ། ཕྱི་ལོགས་ལ་ཁ་ལག་ཟ་ས་ཡོད། ད་རིང་གནམ་གཤིས་དཔེ་སྐྱིད་པོ་བསྟན་སོང་། ད་ང་ཚང་མ་དཔེ་སྐྱིད་པོ་བྱུང་སོང་། ལྷོད་ལྷོད་བྱས་ནས་གོམ་པ་རྒྱག་ནས་འགྲོ་ར། ཁ་སང་གཟའ་ཉི་མ་ཉི་མ་ཕྱེད་ཀ་ཆར་པ་བབས་བསྡད་ས། ད་རིང་ཞོགས་པ་ཆར་པ་ཏོག་ཙམ་བབས་ས། དེ་ནས་གནམ་གཤིས་ཡག་པོ་དཔེ་བསྟན་སོང་ད། དཔེ་མ་སྐྱིད་པོ་སྐྱིད་དེ་ཤི། ཡ་ད་ཁ་ལག་ཟ་ས་ཆོལ་གསུམ་མཐུན་སྒྲིལ་ཟ་ཁང་རེད་ཤག་ཁ་ལག་ཟ་ལེན་ད་པ་ལ་ངོ་ཤེས་པ་ཐུག་སོང་། ད་པ་ལགས་ཀྱིས་ཤ་མེད་མོག་མོག་ལས་ད་ཚ་བོ་ཚ་བོ། ཚལ་མོག་མོག་དེ་རིང་དྲུག་པ་ཚེས་4་ར། འོ་འདི་པ་ལགས་ཀྱིས་ཤ་ཟ་མེད་ལ། ཚལ་མོག་མོག་ཨ་ནི་སྤེན་པ་གི་ལེ་མོན་རེད་ག་རེ་ཅིག་ལས་དེ་ལ་ཅིག་ཐུག་པ་སྐམ་པོ་ཞིག་འདུག་ཨ་ནི་དབྱངས་སྒྲོན་གྱི་ཅོ་མིན། ང་ལ་པིང་ཟ་ཡིན་པ་གྲོགས་རྒྱག་ཞིག་ད། ཨ་མ་མོག་མོག་ ཚལ་མོག་མོག་ཞིམ་པོ་ཆགས་འདུག་པ་ལགས། ན་ལེ་ཞིམ་པོ་ཆགས་ཤག་ཁ་ལག་ཟ་ཡིན་པ། ཟ་ཁང་གི་སྦྱིན་བདག་དེ་ཨ་ད་པ་ལགས་མ་ཁོང་ཚོ་ཉི་མ་མ་བུ་གཅིག་པ་ངོ་ཤེས་པ་རེད་དོ། ཨ་ནི་ཡ་ཇ་འཐུང་ག་ཤོག་ལབ་སོང་ནང་ལ་ཡ། ཚུལ་ཁྲིམས་ཀྱི་སྐྱེ་དམན། ཨ་མ་ངོ་ཤེས་པ་ཐུག་ཤག་ད། དི་མ་པུར་གཅིག་པ། ཉི་མ་དི་མ་པུར་ངོ་ཤེས། ཡ། ང་ཚོ་ཟ་ཁང་ཁ་ལག་ཟ་ལེ་ར་ངོ་ཤེས་པ་རེད་དོ་པ་ལགས་དང་ཨ་མ་ཁོང་ཚོ་དི་མ་པུར་གཅིག་པ། ད་ཁ་ལག་ཟ་ས་ར་ཡ་ཡ་ཇ་འཐུང་ག་ལོ་མང་པོ་བསྡད་ར་ལ། དི་མ་པུར་ལོ་མང་པོ་བསྡད་ར། ཉ་བའི། ད་ཨ་ཕ་མ་ང་གཉིས་འགྲོ་རེད་པག་པ་ག་ལ། རི་ཡོ། དེང་སང་རྒྱགས་པ་རི་རི་འགྲོ་ཆ་ར་ཕག་ས་ཞེ་དྲག་རྒྱག་ཡ་མི་འདུག་ད། ཡོད་མ་རེད། རྗེས་མ་རྗེས་མ་ཡིན་འགྲོ་ཡོད་མ་རེད། Wait and watch རང་ཡོད། ཝེ་ད་ཀུ་ཅི་བག་རི་ཁ་རི་ཡོ། ཆོམ་ར་ཁྱེད་ཚ་ཞིག་ཏུ་ཡ། རྒྱགས་པ་རི་རི་རོ་ཞིག་ད་ང་ཚོ་ཚར་སོང་། ཨ་ནི་ཁ་ལག་ཟ་ཚར་ཡིན། ད་གནམ་གཤིས་དཔེ་ཡག་པོ་བསྟན་སོང་། ད་སྟབས་ཡག་འདུག་ར། ད་པ་ལགས་དང་ཨ་མ་བསྟན་འཛིན་དབྱངས་སྒྲོན་མོ་ཊ་ནང་ལ་བདག་ཚར་ཡིན། ཁོ་ཚོ་ནང་ལོག་འགྲོ་རེད། ང་གཉིས་སྦག་སྦག་ག་ལས་ར་ལྷོད་ལྷོད་བྱས་ནས། དེ་བྱས་གནམ་གཤིས་ཡག་ལ་གནམ་གཤིས་ཡོར་དེ་འདི་འགྲིག་སར། ཆར་པ་མ་ཕོག་པ་བྱས་ར་གནམ་གཤིས་བསིལ་པོ་བྱས་ནས་ཡ་གནམ་གཤིས་ཁོར་རོ་དེ་ར་སྐྱིད་པོ་འདུག་ཆར་པ་ཞིག་ར་སྦག་སྦག་དེ་ཤ་ཡོད། ཨོ་ད་ང་ཚོ་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ད་དེ་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཁྱོད་སྐད་དང་པོ་ནས་སྐད་ཆུང་ཆུང་འདུག་ར། འདི་ག་ལ་སྦག་སྦག་སྐད་གོ་ར། ཁྱོད་སྐད་གོ་གོ་ར་མ་ར། དེ་རིང་བརྙན་ཐུང་འདི་ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་ཚེ་རིང་། བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། ད་འགྲོ། ལགས་སོ། རྗེས་མའི་བརྙན་ཐུང་ལ་མཇལ་ཡོང་།